ཧའི་ཚང་མ་ལོ། ཚང་མ་ལོ། Welcome back to my channel. ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་རིང་ལོ་གསར་འདི་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ལོ་འདི་ནང་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་ལམ་ཡོད། རྣམ་པ་ཚོ་ལོ་འདི་དགའ་དགའ་སྤྲོ་སྤྲོ་ངང་ནས་རྫོགས་པའི་རེ་བ་ཡོད། ཨ་ནི་ད་རིང་ཚེས་པ་དང་ཚེས་པ་1་རེད། ལོ་གསར་ག་ཅི་ར། ཨ་ནི་འོ་འདི་བྱས་ནས་ངས་བརྙན་ཐུང་ཁ་ཤས་ཁ་ཤས་ལེན་ཡོད་ར། འོ་འདི་བརྙན་ཐུང་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་དམིགས་བསལ་འགྲོ་འགྲོ་མར་ཁ་ཤས་ལེན། ད་རིང་ཉིན་མོ་འདི་ལ་དགོན་པ་མཆོད་མཇལ་འགྲོ་དང་ཅི་འགྲོ་རྒྱུ་འདི་ཚོ་རེད། འོ་འདི་རེད། ཨ་ནི་འོ་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ང་ཚོ་འདི་ལ་འཛོམས་རྒྱུ་བྱུང་བ་ཚེ་སྔོན་ལས་འཕྲོ་རེད། གཞས་དང་ཞབས་བྲོ་བཀྲ་ཤིས་མཚོན་པའི་སྨོན་འདུན་བཟང་པོ་ཡོད། ཧ་དང་ཧུ་གཟིགས་མོ་གཟིགས། གཞས་པོ་གཞས་ནོ་སྐྱིད་པོ་ག་ཚོད། གནམ་ས་པའི་ལོ་གསར་འདི་ལ་བཀྲ་ཤིས་རྟེན་འབྲེལ་འཛོམས་སོང་། བཀྲ་ཤིས་པའི་ཉིན་མོ་འདི་ལ་རོལ་ཁེངས་པའི་འཚོ་བ་ཟབ་ཞིང་འཆམ་མཐུན་གྱི་ཁྱིམ་ཚང་འདི་ནང་བདེ་སྐྱིད་ཀྱི་འོད་ཟེར་འཕྲོས། ཕ་མ་སྤུན་མཆེད་ལྷན་རྒྱས་དགའ་དགའ་སྤྲོ་སྤྲོའི་དབྱིངས་ལ་རོལ་ཡ། ལ་ལ་ལ་ལ། Yeah། དུས་དེ་རིང་སྐྱིད་པའི་ཉིན་མོ། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་འདི་ནང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་ལེགས་ལོ་ཡོང་བའི་སྨོན་ལམ་ཡོད། ཚེ་རེད། ལོ་གསར་བཀྲ་ཤིས་བདེ་ལེགས། ཐོབ་པ་ཤོག་ཨ་བཀྲ་ཤིས་བདེ་ལེགས་ཐོབ་པ་ཤོག་ཡིན་ཅེ་བདེ་བ་ད། སྤྱི་ལོ་གསར་པ་ཐོབ་ཚར་ས། སྨོན་ལམ་ཞུ་རྒྱག་ས། འདི་ཚང་མ་ལ་འདི་ཚོ་ལ། ཇ་དམ་རྒྱང་དེ་ཤ། འདི་ན་འདྲེ་ཚོས་ཤི། འདྲེ་སི་ཀྲུང་པ་ནི་ཤི་མར་ད། ག་རེ་ལུགས་ཅི་ནི་ལུགས་ས། ང་ཚོ་ཤི་ན་ཟེར། ན་གི་འདྲེ། མོ་མོ་འུར་ཚོགས་འདུག་འུར་འུར་ཚོགས་འདུག་མོ་ལོ་གསར་ཚེས་པ་དང་པོ་ལ་འུར་ཤི། ལོ་གསར་བཀྲ་ཤིས་བདེ་ལེགས་བདེ་བདེ། ཡ་མེར་ཤི། ཝེ། བདེ་བདེ། ལོ་གསར་བཀྲ་ཤིས་བདེ་ལེགས་ཡ་མེར་ཤི། ང་ཚོ་འདི་མ་ང་ཚོ་སེམས་པ་སྐྱོ་ཏོ་ཁ་ཆ་ཁྱེད་ཚང་ཆུ་འགྲོ་ཐོག་ར་ང་ཀོ་འདྲི། ནད་མེད་ཚེ་རིང་། གང་བཏང་ཉན་དེ་མ་སོང་དེ་ལག་པ་བཏང་ཉན་དེ། ཏག་ཏག་ན། མཉམ་སྤྱོད། ཡིད་ལ་དོགས་པ་མེད་པ་གནམ་གསར་པ་ང་ཚོ་མཉམ་དུ་འཛོམས་ཀྱི་སྲོལ་དུ་བདེ་སྐྱིད་ལྡན་པའི་ཁྱིམ་ཚང་དེ་ནང་རྒན་རྒོན་ལོ་བརྒྱ་ཐུབ་པ་ཡོང་བ་གཞོན་ནུ་ལང་ཚོ་རྒྱས་པའི་བཀྲ་ཤིས་སྒང་ལ་བྱིས་པ་བློ་རིག་གསལ་བའི་སྨོན་འདུན་ཡོད་ད། ང་ཚོ་འདི་ལ་འཛོམས་རྒྱུ་བྱུང་བ་ཚེ་སྔོན་ལས་འཕྲོ་རེད། གཞས་དང་ཞབས་བྲོ་བཀྲ་ཤིས་མཚོན་པའི་སྨོན་འདུན། ཕོ་བྲང་ནང་དུ། Yeah། དུས་དེ་རིང་སྐྱིད་པའི་ཉིན་མོ་ཕ་མ་སྤུན་མཆེད་འཛོམས་པའི་དུས་རེད། ལོ་གསར་གྱི་ཁམས་བདེ་འཚམས་འདྲི་སྔོན་ལ་བུ་ཕྲུག་ང་ཚོ་ལ་ཡིན་ད། སྤོ་ལགས་དང་རྨོ་ལགས་བཀྲ་ཤིས་བདེ་ལེགས། ཚ་བོ་ང་ཚོ་སེམས་གཏིང་ནས་ཁྱེད་རྣམས་ཚོ་སྐུ་ཚེ་རིང་བའི་སྨོན་འདུན་ཡོད། མུ་མཐུད་ནས་བཀྲ་ཤིས་བདེ་ལེགས་ངའི་བརྩེ་བའི་ཡུལ། ད་ཁ་ཟས་གོ་ཤེས་ཡ་ཤ། ང་ཚོ་ཁྱིམ་ཚང་ལ་ཌི་སི་རྒྱག་དེ་ཤ། ཁྱིམ་ཚང་ལ་ཌི་སི་ཚོ་བ་ད། དེ་ལས་ཌི་སི་གང་ཚ་མ་སོང་ད་ཁྱི་གཏོང་ད། ཀ་ཡི་རོ་ད་ར། ལ། འདི་འདྲ་ཡི་ད་སྐམ་པོ་དེ། མར་ཟེར་མི་འདུག་དེ་དུང་དུ་ཉོན་ཧོས་དེ་རང་ཏྲེས་ཏྲེས་དེ་ད། ཨ་ལ་རེ་ཞིག་ལེ། པ་སི་ཏང་ལེ། འཛིན་འདི་ལ་མ་ནི་མང་ལ་ཡིན་ན། ནོར་འཁྲུལ་ཡོད་སྤྱོད་པ་ལོ་སོ་ཚེ་བ་གཅིག་ད་ཁྱོད་ཚོ་སྐད་མ་རྒྱག་ཤིག་རྩེད་མ་རྒྱག་ཨ་ཁྱོད་ཚོ། ལས་ཀ་ཡག་པོ་བྱེད། ཨ་རབ་བརྟན་ད་ཡོད་གྲུང་པོར་བལྟ་ད། ལོ་གསར་བཀྲ་ཤིས་བདེ་ལེགས། སྐར་མ་སྤྲོ་བ་འདྲ་རེད། ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་གྲངས་མེད་ཡོད། ད་ལྟ་ང་ལུས། ད་ལྟ་ང་ལུས། མི་ནི་མི་འདུག་ལོག་རེ་ཤོག་རྒྱབ་ལོག་དང་རྒྱུན་དུ་ཚང་མ་ལོག་མ་རི་དྲ་ལ། ལོ་གསར་ཚེས་པ་དང་པོ་ཨེ་འདྲ་ཞིག་ད་མ་ནི། མ་རི། ཨ་མ་ཆང་མ། ཨ་མ་ཆང་མ། འོ་འདི་ལ་ཡིན་ད་དེ་ཉ་དེ། ཨ་མ་ནམ་བར་ཝན་ནས་ཤི་ཚང་མ། དེ་ཐ་ཐ་ཡིན། དེ། ངེ་མ། མའི་སོ་ག་ཤེས་ནི། དུས་དེ་རིང་སྐྱིད་པའི་ཉིན་མོ། ཕ་སྤུན་མཆེད་འཛོམས་པའི་དུས་རེད། ལོ་གསར་གྱི་ཁམས་བདེའི་འཚམས་འདྲི། སྔོན་ལ་བུ་ཕྲུག་ང་ཚོ་ནས་ཡིན་ད། སྤོ་ལགས་དང་རྨོ་ལགས་བཀྲ་ཤིས་བདེ་ལེགས། ཚ་བོ་ང་ཚོའི་སེམས་གཏིང་ནས་ཁྱེད་རྣམ་ཚོ་སྐུ་ཚེ་རིང་བའི་སྨོན་འདུན་ཡོད། མུ་མཐུད་ནས་བཀྲ་ཤིས་བདེ་ལེགས། ངའི་བརྩེ་བའི་ཡབ་དང་ཡུམ། ཁྱེད་རྣམ་ཚོའི་བྱམས་དང་བརྩེ་བས་སྐྱོང་བའི་བུ་ཕྲུག་ང་ཚོ་ད་ཆ་ཆེན་པོ་ཆགས་ཡོད། སྐུ་དྲིན་གསོས་ནས་གསོས་ཐབས་མེད་པའི་ཕ་མ་གཉིས་ལ་ཁམས་བདེའི་འཚམས་འདྲི། ཁྱེད་རྣམ་གཉིས་སྐུ་ལས་ཁག་སོང་ཨེ། ལོ་གསར་ག་དུས་ཤར་བ་ཡིན་ནའི་ཆུང་དུས་སྐབས་ཀྱི་བྲོ་བ་དེ་དྲན་གྱི། ང་དང་ངའི་གཅུང་པོ། དགུ་ཐུག་དགོང་དག་པཱ་ལགས་ཉོས་པའི་ཤོ་སྦག་འཁྱེར་བྱས་པར་ཁ་ཕྱིན་པའི་དུས་དེ་སྐྱིད་པོ་ག་ཚོད་མེད་ཤི། གནམ་གང་གི་མཚན་མོ་གཉིད་མ་ཁུག་པའི་སྡུག་པོ་ག་ཚོད་མཐོང་གི་མེད་པ། ང་ཚོ་ཚང་མའི་སེམས་ལ་གསལ་ཤོས། ཨ་མ་ལགས་ཀྱིས་ཉོས་པའི་གཟབ་སྤྲོས་གསར་པ་དེ་སྔས་མགོའི་འོག་ལ་ལེན་བྱས། ཚེས་པ་1་གི་ཞོགས་ཀས་རེ་སྒུག་བྱས་བྱས་བསྡད། ངས་དུས་དེ་ཁྱོན་ནས་བརྗེད་ཀྱི་མི་འདུག་མིག་ལམ་དུ་གློག་བརྙན་ནང་བཞིན་འཁོར་ཡོང་གི། ང་ཚོ་འདི་ལ་འཛོམས་རྒྱུ་བྱུང་བ་ཚེ་སྔོན་ལས་འཕྲོ་རེད། གཞས་དང་ཞབས་བྲོ་བཀྲ་ཤིས་མཚོན་པའི་སྨོན་འདུན་བཟང་པོ་ཡོད། ཧ་དང་ཧུ་ཟེར་མོ། ཅིག་འགྲོ་དེ་ཤ་ཆ་དེ་རྐུབ་རྡོག་རྡོག་ཅིག་ཆ་དེ་ཆེན་པོ་ཆ་དེ། ཆ་དེ་ཆ་དེ་བསྟན་ཏོ། འགྲོ་ཟེར་ར་ཟེར་ལོང་བ་མ་ཟིག་རྒྱག་པ་ཞུ་ཆ་ཤི། ཨ་ལ་དེ་ཆ་པ་དེ་ག་ཅི་ཡོད་ཡོད་པ་ཡེ། རང་ལ་རང་ཅག་ཡོང་ནས་ཕྱེ་མ་ཟ་རྒྱུ་རེད། ཕྱེ་མ་ཟ་བ་རེད། ཆོས་ལྟར་ན། པཱ་ལགས་བཙུགས་པའི་ཞབས་རྗེས་སྒང་ལ་རྒྱུ་མ་ཨི་ལི་ཁུ་ཁུ་ཡོད་རེད། ཨ་ཞང་ལགས་ཀྱི་ལོངས་སྐུའི་ཐོག་ལ་མིག་རིལ་རིལ་ལྟ་གི་བག་ཤ་གནང་སོང་། ཁྱེད་རྣམ་ཚོ་དྲན་གྱི་འདུག་གས། འདི་དངོས་གནས་དྲང་གནས་ལོ་གསར་རེད། སྐབས་དེ་དུས་ད་ལྟ་ནང་བཞིན་ཁང་པ་དང་མོ་ཊ་རྒྱན་ཆ་ངོམ་སོ་སྐྱོབ་པའི་དུས་དེ་ཡོད་མ། ནང་སྤུན་མཆེད་མཉམ་དུ་འཛོམས་པ་ཁུ་རེད། དེ་རིང་སྐྱིད་པའི་ལོ་གསར་མེད་སོང་ཙང་རེ་བ་མཐོ་པོ་བཅོལ་དགོས་མ་རེད། ཚང་མ་ལོག་གི་ཆར་པ་གྲོ་ཐིག་ངང་ནས་ལུས་ངག་ཡིད་ལ་དོགས་པ་མེད་པ། གནམ་གསར་པ་ང་ཚོ་མཉམ་དུ་འཛོམས་ཀྱི་བསུ་འདུག་སྤྲོ་སྐྱིད་ལྡན་པའི་ཁྱིམ་ཚང་དེའི་ནང་རྒན་རྒོན་ལོ་བརྒྱ་ཐུབ་པ་ཡོང་པ། གཞོན་ལང་ཚོ་རྒྱས་པའི་བཀྲ་ཤིས་སྒང་ལ་བྱིས་པ་བློ་རིག་གསལ་བའི་སྨོན་འདུན་ཡོད་ད། ད་ལྟ་ང་ཚོ་རྒས་གསོ་ཁང་ལ་འགྲོ་རེད། ཨོ་པིང་མར། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ར་ན་ལ་ག་ག་ཀུར་ལ་ཡི། ཨོ་ཡ་ཆ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཝ། ཉན་པ་ཞུ་ཟེར་ཞིག་ད་ཡིན་ན། ལབ་ས། གཅིག་ལབ་ད། བཀྲ་ཤིས་བདེ་ལེགས། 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 ལག་པ་འདི་བྱུང་མ་རེད་ནི། ལག་པ་འདི་ཐལ་མོ་འགྲོ་སྦྱར་ཅིག་བྱུང་མ་རེད། ལོ་གསར་བཀྲ་ཤིས་བདེ་ལེགས། ལབ་ད། ཨ་ནི། ང་ཚོ་མ་མ་ལ་བུ་མ་མ་བུ་ཁྲིད་ག་ཅིག་ནང་ལ་ཕེབས་སོ། ལེགས་སོ། ལོ་གསར་བཀྲ་ཤིས་བདེ་ལེགས། གང་གིས་བཤད་ན་ཡོད་ཀྱི་ཤེས། བཀྲ་ཤིས་བདེ་ལེགས། ཨ་མ་ཕ་གི་སྐུ་མ་བསྟན་དོན་ཐོབ་པར་ཤོག་ད་ཨ་མ་དེ་གོང་ས་ཐོབ་ཐོབ་ཡིན་ནོ་ཆོག་ཨེ་འདྲ་འཇོན་པོ་འདུག་ལོ། ཁ་སང་འདི་ནོར་འཁྲུལ་སྐོར་འདུག་ཨོ། དེ་ཉིན་འུ་ཚོས་མི་ཟ་ཡིན་ལ་རྡོག་རྫིས་ཡིན་ཁོ་ཚོར་སྤྲད་ད། རྡོག་རྫིས་སྤྲད། རྒྱ་ཆེ་རྒྱ་ཆེ། ཨ་ཅག་བུ་ཁྲིད་ཤ་རྡོག་རྫིས་རྒྱ་ཤི་ཡ་ཟ། སེམས་ཁྱི་ལ། ཁོང་ལ་ཤ་རྡོག་རྫིས་རྒྱག་མ། ཤ་རྡོག་རྫིས། ངའི་ཨའུ་ཊི་ཕིཊ། ནང་ངུ་རོ་རོ་རེད། ཨེ་འདི་ཕྱིན་ཡོད་ན་ཡག་འདུག་འོང་ཕྱིན་ད། དེ་ལེན་ད་ཕ་ཐིག་ར་ཉི་མ་འདི་ནས་ཤར་གྱི་འདུག་ད་གསོལ་ཇ་འདི་སི་རྒྱག་གི་འདུག་